ད་ས་དེའི་ཞེས་ཡིན་ད་ཉན་ཐོས་སྐད་ཆ་དེ་ཚར་རེད། ད་རྩ་བའི་ཚིག་གི་ཉན་ཐོས་སངས་རྒྱས་འབྲིང་རྣམས་ཐུབ་དབང་རྗེས་ཟེར། ཉན་ཐོས་ཉན་ཐོས་ཟེར་ཡོད་ལ་རེ་བ། ཐོས་པ་བྱེད། གཞན་ལ་ཐོས་པ་བྱེད་ཚུལ་གཅིག་དང་། གཞན་ལ་ཐོས་སྒྲོགས་ཞེས་པའི་སྒྲ་དེ་ཐོས་པ་དེ་སྒྲོག་པར་བྱེད་པ་ཙམ་ཡིན་པའི་རྒྱུ་མཚན་གཉིས་བཤད་དགོས་པ། རྒྱུ་མཚན་གཉིས་པོ་དེ་ཁག་ཁག་རེད་བ། རེད་བ། ཉན་ཐོས་ལ་ཉན་ཐོས་ཀྱི་ཐོས་པ་བྱེད་ཚུལ་དེ་ལ་རང་གི་བྱང་ཆུབ་ཏུ་ཐོབ། གདམས་ངག་དེ་གཞན་ལ་ཉན་བྱང་ཆུབ་ཏུ་ཐོབ་པའི་སྒང་ལ་ངས་བྱ་བ་བྱས་སོ། ཉོན་མོངས་པའམ་སྲིད་པ་སྤང་བའི་བྱ་བ་བྱས་སོ་ཟེར་གཞན་ལ་ཐོས་པ་བྱེད་པས་ན། ཉན་ཐོས་ཟེར་བའི་སྒྲ་ཞིག་ཡོང་དང་། ཡང་ཐོས་སྒྲོགས་ཟེར་མཁན་དེ་ལ་ཕར་སྒྲ་ད་གིན་རྐྱེན་བྱེད་ཚུལ་ཞིག་འདུག་ག་ཞེས་བསམ་སྲིད་པའི་རྐྱེན་ཁོ་བྱེད་སྒང་ལ་ཐོས་སྒྲོགས་ཟེར་མཁན་དེ་གོ་དོན་དང་ཁ་ཁ་སླེབས་སོང་། ཐོས་སྒྲོགས་གོ་དོན་ངོ་སླེབས་པའི་སྒང་ལ་གང་ཡིན་ཟེར་ན། ཐེག་ཆེན་གྱི་བྱང་ཆུབ་བྱང་ཆུབ་དམ་པ་ལ་བཞག་ནས་དེར་བགྲོད་པར་བྱེད་པའི་ལམ་དེ། བགྲོད་བྱེད་ཀྱི་ལམ་དེ། རང་གིས་གཞན་ལ་ཐེག་པ་ཆེན་པོའི་རིགས་ཅན་གཞན་ནི། ཉན་ནས་ཕར་གཞན་ལའང་སྒྲོག་པར་བྱེད་པ་ཙམ་ཡིན་པས་ན་ཐོས་སྒྲོགས་ཞེས་པའི་སྒྲ་དེ་ཁོ་རང་ལ་དངོས་མིང་དུ་འཇུག་པ་བྱས། བྱང་ཆུབ་སེམས་ལ་དེ་དང་འདྲ་བ་ཙམ་མ་གཏོགས། ཉན་ཐོས་ནང་བཞིན་ཡིན་དེའི་གནས་ཚུལ་དེ་ལ་མ་འགྲོ་བ་དེ་ག་རེ་ཟེར་ན། བྱང་ཆུབ་དེར་བགྲོད་པར་བྱེད་པའི་ལམ་དེ་རང་གིས་གཞན་ལ་སྒྲོག་པར་བྱེད་པ་ཙམ་མ་ཡིན་པའི་ཕྱིར་ཏེ་རང་གིས་ཉམས་སུ་ལེན་པ་དེ་ཡིན་པའི་ཕྱིར། དེའི་རྒྱུ་མཚན་གྱིས་ཐོས་སྒྲོགས་སྒྲ་དེ་དངོས་མིང་དུ་བྱང་ཆུབ་སེམས་ལ་འཇུག་གི་མ་རེད། ད་དེའི་རྒྱུ་མཚན་བྱུང་ནས་ཉན་ཐོས་ཞེས་པའི་ཚིག་དེ་ལ་ད་ཚིག་འགྲེལ་བརྒྱབ་ན་གཉིས་ཡོང་བ་རེད། ད་འཇུག་པའི་འགྲེལ་ཆེན་ལ་ཡིན་ད་སྐད་ཆ་དེ་ཤེས་པ་དེ་ནས་ད་ཉན་ཐོས་སངས་རྒྱས་འབྲིང་རྣམས་ཐུབ་དབང་རྗེས་ཞེས་པའི་ཉན་ཐོས་ཀྱི་སྐད་ཆ་རེད། ད་སངས་རྒྱས་འབྲིང་ཞེས་པའི་སངས་རྒྱས་གཉིས་གསུངས་པ་ད། འགྲེལ་བར་གསུངས་པ་ད་སངས་རྒྱས་ཀྱི་དེ་ཉིད་གང་ཟག་གསུམ་ཆར་ལ་འཇུག་སྟེ། སངས་རྒྱས་ཀྱི་དེ་ཉིད་གང་ཟག་གསུམ་ཆར་ལ་འཇུག་སྟེ། ཞེས་གསུངས་པའི་དོན་ནི་ཟེར་ད། རེད་བ། ཁ་ཅིག་གིས་བཤད་ཚུལ་བ་གང་ཟག་སངས་རྒྱས་ཞེས་པའི་དེ་ཉིད་གང་ཟག་གསུམ་ཆར་ལ་འཇུག་སྟེ་གསུངས་པ་དེ་འགྲེལ་པའི་སྐབས་ན་གསུངས་ཡོད་ཡིན་པ་རེད་བ། སངས་རྒྱས་འབྲིང་ཞེས་པའི་སངས་རྒྱས་ནི་འགྲེལ་པར། སངས་རྒྱས་དེ་ཉིད་གང་ཟག་གསུམ་ཆར་ལ་འཇུག་སྟེ་ཞེས་གསུངས་པའི་དོན་ཟེར། ཁ་ཅིག་གིས་ད་དེ་གང་ཟག་གསུམ་ཀ་ལ་སངས་རྒྱས་ཞེས་པའི་རེད་བ། སྒྲ་དེ་ཕར་བཤད་སྟངས་འོ་ཁུ་སུ་བཤད་པ་ཟེར་ན། ཏཏྭ་བུདྡྷ་ཞེས་པའི་སྒྲ་གང་ཟག་གསུམ་ཀ་ལ་འཇུག་པ་འཆད་པ་ལྟར་ལེགས་ཏེ་ཟེར། རེད་བ། དེ་ནང་བཞིན། ཡང་དེ་ནི་གང་ཟག་གསུམ་ཀ་ལ་སངས་རྒྱས་ཞེས་པའི་མིང་དེ་འཇུག་ཚུལ་དེ་ཏཏྭ་བུདྡྷ་ཞེས་པའི་སྒྲ་གང་ཟག་གསུམ་ཀ་ལ་འཇུག་པ་འཆད་པ་ལྟར་ལེགས་ཏེ་ཟེར། དེ་ནང་བཞིན་གོ་གི་རེད་ཟེར་ན་གཅིག་པོ་དེ་ཏཏྭ་ཟེར་གྱི་དེ་དེ་ཁོ་ན་ཉིད་ཟེར། སྟོང་པ་ཉིད་ཡིན་ཚུལ་བཤད་ཀྱི་ཡོད་རེད། བུདྡྷ་ཟེར་མཁན་དེ་ཁོང་དུ་ཆུད་པའམ་རྟོགས་པ་ལ་ལབ་ཀྱི་ཡོད་རེད། བྱས་ཙང་དེ་ནི་ཞེས་འབྱུང་བ་ལྟར་དེ་ཉིད་རྟོགས་པ་དེ་དེ་ཁོ་ན་ཉིད་རྟོགས་པ་དེ་རེད་བ། བུདྡྷ་ཡི་སྒྲ་ཡི་དོན་དུ་བྱེད་པའི་ཚེ་ཟེར། བུདྡྷ་ཟེར་མཁན་དེ་དེ་ཁོ་ན་ཉིད་རྟོགས་པ་དེ་བུདྡྷ་ཟེར་མཁན་དེ་རྟོགས་པ་ལ་བྱ་བ་ཡིན་ཙང་དེ་བུདྡྷ་ཡི་སྒྲ་ཡི་དོན། བུདྡྷ་ཡི་སྒྲ་དོན་དུ་བྱེད་པའི་ཚེ་དོན་དེ་ད་དོན་དག་སྙིང་པོ་དེ་དེ་ཁོ་ན་ཉིད་དེ་རེད་བ། གང་ཟག་གསུམ་ཀ་ལ་ཡོད་པའི་རྟོགས་པ་དེ་གང་ཟག་གསུམ་ཀ་ལ་ཡོད་པས་དེ་ཉིད་རྟོགས་པའི་སྒྲས་རང་སངས་རྒྱས་ཀྱང་རྙེད་ཅེས་ཟེར་རྒྱུ་ཡིན་པ་ལ། སངས་རྒྱས་སུ་འགྱུར་རོ། ད་ཁ་ཅིག་ཟེར་ན། སངས་རྒྱས་སུ་འགྱུར་སྟངས་དེ། རང་སངས་རྒྱས་ལ་སངས་རྒྱས་འབྲིང་པ་ཟེར་འགྱུར་སྟངས་དེ་སྤྱི་དང་། ཏཏྭ་བུདྡྷ་ཟེར་མཁན་དེ་ཏཏྭ་དེ་དེ་ཁོ་ན་ཉིད་དང་བུདྡྷ་ཁོང་དུ་ཆུད་པ་ལ་སྦྱར་ཡོང་ག་ལ། དེ་ཁོ་ན་ཉིད་རྟོགས་པ་དེ་གང་ཟག་གསུམ་ཀ་ལ་ཡོད་ཐག་ཆོད་ཡོད་རེད་བ། ཡོད་པ་ནང་བཞིན་ད་བཤད་ཡོང་ག་ལ། དེ་ནས་ད་གཅིག་པོ་དེ་ཡང་དེ་ཉིད་རྟོགས་པའི་སྒྲས་རང་སངས་རྒྱས་ལ་རྙེད་ཅེས་ཟེར་རྒྱུ་ཡིན་ཏེ། རང་སངས་རྒྱས་ལ་ཡང་དེ་ཁོ་ན་ཉིད་རྟོགས་པ་དེ་ད་ཡོད་རེད་བ། ཡོད་ཡིན་ཙང་ད་དེ་འདྲ་བའི་སངས་རྒྱས་ཟེར་མཁན་དེ་རང་སངས་རྒྱས་ལ་ཡང་ཕར་བཏགས་ནས་དེ་ནི་བཤད་ཡོད་རེད་ཟེར་བྱས་ནས་བཤད་ནས་འདུག་སེ་བྱས་ནས་ལབ་རྒྱུ་ཡིན་ཟེར་ཡོད་ལབ་པ་རེད་བ། ཁ་ཅིག་དེ་ཉིད་རྟོགས་པའི་སྒྲས་ཟེར་དུས་ཡིན་སྟབས། དེ་ཁོ་ན་ཉིད་རྟོགས་པ་དེ་ཡོད་ཡིན་ཙང་དེ་འདྲ་བའི་སྒྲས་རང་སངས་རྒྱས་ཀྱང་རྙེད་ཅེས་ཟེར་རྒྱུ་ཡིན་པ་ལ་སངས་རྒྱས་སུ་འགྱུར་རོ་ཟེར། དེ་ནི་རང་སངས་རྒྱས་ཟེར་ཚུལ་དུ་འགྱུར་ར་རེད་ཟེར་ལ། དེ་ལ་ད་གང་ཡིན་ན་སྤྱིར་བུདྡྷ་ཡི་སྒྲ་སངས་རྒྱས་ལ་འགྱུར་དུ་ཡོད་པ་དེ་ནི་བཀག་གི་ཡིན་མི་རུང་ངོ་། བུདྡྷ་ཟེར་མཁན་སྒྲ་དེ་སྤྱིར་སངས་རྒྱས་ལ་འགྱུར་དུ་ཡོད་རྒྱུ་དེ་ཡོད་རེད། སྐབས་དེ་མི་འདམ་པ་རེད་ཟེར་བ། ད་དེ་སངས་རྒྱས་ལ་འགྱུར་ར་རེད། སྤྱིར་བུདྡྷ་ཞེས་པའི་སྒྲ་དེ་སངས་རྒྱས་ལ་འགྱུར་རྒྱུ་དུ་སུ་ཡོད་རེད་དེ། ཡིན་ན་ཡང་སྐབས་འདིར་དེ་ནི་མི་འདམ་པ་རེད། མི་འདམ་མོ། བུདྡྷ་ཡི་སྒྲ་ནི་པད་འདབ་རྒྱས་པ་དང་གཉིད་སད་པ་ལ་ཡང་འཇུག་པ་བཤད་དེ། བུདྡྷ་ཞེས་པའི་སྒྲ་དེ་པད་མ་རྒྱས་པ་ལ་ཞེས་ཏེ། གཉིད་སད་པ་ལ་ཡང་འཇུག་པར་བཤད་པས་སངས་རྒྱས་ཁོ་ན་ལ་འཇུག་མི་དགོས་སོ། སྐབས་ཀྱི་ཕར་ཁ་ཅིག་གིས་འདིར་བུདྡྷ་ཟེར་མཁན་དེ་དེ་ནི་སངས་རྒྱས་ལ་ཕར་འགྱུར་གྱི་བཏང་ནས་བཤད་ནས་དེ་ཁོ་ན་ཉིད་རྟོགས་པ་དེ་གང་ཟག་གསུམ་ཀ་ལ་ཡོད་པ་ཡིན་ཙང་ཨ་ནི་ཏཏ་ཟེར་མཁན་དེ་དེ་ཁོ་ན་ཉིད་དང་བུདྡྷ་ཁོང་དུ་ཆུད་པའམ་རྟོགས་པ་ལ་བཞག་ནས་དེ་ནི་བུདྡྷ་ཞེས་པའི་སྒྲ་དེ་སངས་རྒྱས་ལ་བསྒྱུར་ནས་དེ་རང་སངས་རྒྱས་ལ་སངས་རྒྱས་ཞེས་པའི་མིང་དེ་རྙེད་པ་ཐུགས་སུ་ཆུད་ནས་ཕར་བཏགས་པ་རེད་ཟེར་ལབ་པ་ཡིན་པ་ལ་དེ་ཐུགས་སུ་ཆུད་ན་སྐབས་འདིར་དེ་ནི་འཚམ་གྱི་མ་རེད། ད་མི་འཚམ་པའི་རྒྱུ་མཚན་ག་རེ་རེད། སྤྱིར་བུདྡྷ་ཞེས་པའི་སྒྲ་དེ་གཉིད་སད་པ་དང་དེ་ནི་པད་འདབ་པད་མ་ཕར་རྒྱས་པ་ལ་འཇུག་གི་ཡོད་པ་ཡིན་ཙང་དེ་ནི་རང་སངས་རྒྱས་ལ་ཐུགས་སུ་ཆུད་པ་དེ་དེ་མི་འཚམ་པ་རེད་ཟེར་ད་རྩ་ལ་གནང་འདུག་བ། དེ་ཁོ་ན་འགྱུར་མི་དགོས་སོ་ཟེར། དེ་སངས་རྒྱས་རང་སངས་རྒྱས་ལ་དེ་ནི་འགྱུར་མི་དགོས་སོ་ཟེར། འབྲིང་གི་དོན་དེ་འོ་ན་ག་རེ་ཟེར་ན། རང་རྐྱང་རྣམ་གཉིས་ཟེར། བསྐལ་པ་བརྒྱ་རུ་བསོད་ནམས་དང་ཡེ་ཤེས་བརྟན་པ་གོང་དུ་འཕེལ་བའི་ཁྱད་པར་གྱིས་ཟེར། ད་འོ་ན་རང་ལུགས་ལ་ཕན་དགོས་ན་སངས་རྒྱས་འབྲིང་ཟེར་མཁན་གཉིས་སུ་དེ་འོ་ན་ད་མཉམ་དུ་བཤད་ཀྱི་ཡོད། ད་ག་རེ་ཟེར་ན་ཁོ་འབྲིང་གི་དོན་ནི་ཟེར། ཁོ་ལ་ཉན་ཐོས་སངས་རྒྱས་འབྲིང་རྣམས་ཟེར་ལབ་པ་ཡིན་ཙང་ད་འབྲིང་གི་དོན་གོ་ན་ག་རེ་ཟེར་ན། འབྲིང་གི་དོན་ནི་རང་རྐྱང་རྣམ་གཉིས་བསྐལ་པ་བརྒྱ་རུ་བསོད་ནམས་དང་ཡེ་ཤེས་བརྟན་པ་གོང་དུ་འཕེལ་བའི་ཁྱད་པར་གྱིས་ཉན་ཐོས་ལ་ཉན་ཐོས་ལས་ཁྱད་པར་དུ་འཕགས་ཤིང་ཞེས། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་དང་། སེམས་ཅན་ཐམས་ཅད་ལ་དུས་ཐམས་ཅད་དུ་འཇུག་པའི་ཐུགས་རྗེ་ཆེན་པོ་དང་། རྣམ་པ་ཐམས་ཅད་མཁྱེན་པ་སོགས་མེད་པས་རྫོགས་པའི་སངས་རྒྱས་ལས་དམན་པའི་འབྲིང་པའོ། ཚིག་དེའི་གོ་དོན་ལ་ག་རེ་འདུག་ག་ཟེར་ན། ང་རང་ཚོ་དབུ་མའི་སྤྱི་དོན་ནང་ལ་རང་སངས་རྒྱས་ལ་བསོད་ནམས་དང་ཡེ་ཤེས་ཚོགས་དེ་རང་སངས་རྒྱས་དེ་འཕགས་པ་ཡིན་གསུངས་ཡོད་རེད་བ། ད་དོན་དག་སྙིང་པོ་དེ་རྗེ་རིན་པོ་ཆེའི་གསུང་ལ་ད་ག་རེ་གསུང་གི་ཡོད་རེད་ཟེར་ན། རེད་བ། དེ་འདྲ་གསུང་གི་འདུག་བ། གོ། འབྲིང་གི་གོ་དོན་ལ་སྐྱེ་བ་གནང་གི་ལ། རང་རྐྱང་རྣམས་ནི་བསྐལ་པ་བརྒྱར་བསོད་ནམས་དང་ཡེ་ཤེས་བརྟན་པ་གོང་དུ་འཕེལ་བའི་ཁྱད་པར་གྱིས་ཟེར། ཧ་ལམ། བསོད་ནམས་དང་ཡེ་ཤེས་གཉིས་པོ་དེ། It's 9 o'clock. རེད་བ། བསྐལ་པ་བརྒྱ་ཡི་ཡུན་ལ། རེད་བ། བརྟན་པ་དེ་གོང་དུ་འཕེལ་བ་ཟེར་ལབ་ཀྱི་འདུག་བ། དེ་འདྲ་ཡིན་ཙང་ཁོ་རང་ཚོ་ལ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་ཞེས་པའི་ཚོགས་ཟེར་ཡའི་ཚོགས་ཟེར་ཡའི་སྒྲ་དེ། རེད་བ། སྒྲ་གཙོ་བོ་དེ་གང་བྱས་ན་འཇུག་གི་ཡོད་མ་རེད། ཁོས་ཅི་ཡང་ཧ་ལམ། རེད་བ། ཉན་རང་གི་རྒྱུད་ཀྱི་བསོད་ནམས་དང་ཡེ་ཤེས་ཡོད་རེད་དེ། བསོད་ནམས་དང་ཡེ་ཤེས་ཡིན་དེ་ག་ཡོད་ན། བསོད་ནམས་དང་ཡེ་ཤེས་ཚོགས་དངོས་མ་རེད་ཟེར་གྱི་ཡོད་རེད། ད་དོན་དག་སྙིང་པོ་རྗེ་རིན་པོ་ཆེ་ག་རེ་གསུངས་འདུག་ཟེར་ན། རྒྱུ་མཚན་ག་རེ་ཤོད་པ་གནང་གི་འདུག་ཟེར་ན། འབྲིང་གི་དོན་ཤོད་པ་གནང་ག་ལ། རང་རྐྱང་རྣམས་ཀྱི་བསྐལ་པ་བརྒྱར་བསོད་ནམས་དང་ཡེ་ཤེས་བརྟན་པས་བརྟན་པ་གསུངས་འདུག་བསོད་ནམས་དང་ཡེ་ཤེས་བརྟན་གསུང་གི་འདུག་མ་གཏོགས་བསོད་ནམས་དང་ཡེ་ཤེས་ཚོགས་བརྟན་པ་རེད་གསུང་གི་མི་འདུག་བསོད་ནམས་དང་ཡེ་ཤེས་བརྟན་པ་གོང་དུ་འཕེལ་བའི་ཁྱད་པར་གྱིས། བསོད་ནམས་དང་ཡེ་ཤེས་རང་རྒྱུད་ལ་བརྟེན་ནས། བསོད་ནམས་ག་ཡོད་ན་ཐབས་ཀྱི་ཆ། རེད་བ། ཡེ་ཤེས་དེ་ནི་ཤེས་རབ་ཀྱི་ཆ་དེ་རང་རྒྱུད་ལ། རེད་བ། ཉམས་ལེན་གྱི་ཚུལ་དུ་ཉམས་སུ་ལེན་པའི་སྒོ་ནས་རང་རྒྱུད་ལ་སྐྱེ་བའི་སྒོ་ནས་བརྟན་པ་དེ་གོང་དུ་འཕེལ་བ་དེ། རེད་བ། གང་ཡོད་ན། བསྐལ་པ་བརྒྱ་ལ་བསྐལ་པ་བརྒྱ་ཡི་ཡུན་ལ་གོམས་པ་དེ་སེམས་ཉིད་བརྟན་ནས་གོང་དུ་འཕེལ་བའི་ཁྱད་པར་གྱིས། ཉན་ཐོས་རྣམས་ལས་ཉན་ཐོས་ལས་ཁྱད་པར་དུ་འཕགས་པ་རེད། ད་ཉན་ཐོས་ལས་ཁྱད་པར་དུ་འཕགས་པ་ཡིན་ཏེ། ཉན་ཐོས་རྣམས་ཀྱིས་བསྐལ་པ་བརྒྱར་གོམས་པ་དེ་སྲིང་ཆོག་གི་ཡོད་མ་རེད་ད། རེད་བ། བསྐལ་པ་བརྒྱར་གོམས་པ་དེ་སྲིང་ཆོག་མི་ཆོག་ཙམ་ལ་བསྐལ་པ་བརྒྱར་གོམས་པ་སྲིང་བ་དེ་ལྷག་པ་འགྲོ་གི་རེད་བ། ད་དེ་ལྷག་པ་འགྲོ་གི་རེད་བ། ཁོ་འགྲོ་བ་དེ་ག་ཡོད་ན་བསྐལ་པ་བརྒྱ་ཡི་ཡུན་ལ། རང་རྐྱང་རྣམས་ཀྱི་བསོད་ནམས་དང་ཡེ་ཤེས་རང་རྒྱུད་ལ་བརྟེན་ནས་གོང་དུ་གོང་ནས་གོང་དུ་འཕེལ་བ་དེ་བརྩོན་འགྲུས་དང་ལྡན་གྱི་དུས་ཀྱི་བྱེད་ཆོག་གི་ད་ཉན་ཐོས་རྣམས་ཀྱིས་དེ་ལྟར་བྱེད་ཆོག་གི་ཡོད་པ་དེ་ང་རང་ཚོའི་སྟེང་དུ་སྦྱར་སོང་ན་ད་ག་རེད། ང་རང་ཚོ་འདི་འཕགས་པ་ཅིག་ཡིན་པ་དེ་ནས་ནི་མི་གཅིག་གིས་ཟླ་བ་གཅིག་གཉིས་རིང་ལ་དཔེ་ཉིན་མཚན་གཉིས་ཀ་དཀའ་ལས་ཞེ་པོ་རྒྱག་ཆོག་གི་རེད། གཅིག་གིས་ཉིན་མཚན་གཉིས་ཡོང་ཡས་ཡོད་མ་རེད། ཁོ་རང་ཆུ་ཚོད་གཅིག་ཚོད་གཅིག་གི་ཕྱེད་ཀ་ཞིག་དེ་ནི་ལམ་སང་སྡོད་ཡས་ཅིག་ཡོང་གི་རེད། དེ་ཁོ་ཚོ་གཉིས་བྱས་ན་ཉིན་མཚན་གཉིས་ཀ་ཟླ་བ་གཅིག་གོམས་པ་སྲིང་ཆོག་གི་དེ་ལྷག་པ་འགྲོ་གི་རེད་བ། བྱས་ཙང་ད་རང་རྐྱང་དེ་གོམས་པ། བསྐལ་པ་བརྒྱ་ཡི་ཡུན་ལ་གོམས་པ་དེ་ལྟར་བསྲིངས་པ་ཡིན་ཙང་གོམས་པ་བསྲིངས་སྟངས་གོ་བ་རྗེ་རིན་པོ་ཆེའི་གསུང་ལ་ཚོགས་ལམ་དང་ཡེ་ཤེས་ཚོགས་བརྟན་གསུང་གི་མི་འདུག་ཚོགས་ལམ་དང་ཡེ་ཤེས་བརྟན་པས་གོང་དུ་འཕེལ་བའི་གསུང་དེ་དེ་ཡིད་ཆེས་ཁོ་ཚོའི་རྒྱུད་ལ་ཚོགས་ལམ་དང་ཡེ་ཤེས་ཚོགས་མཚན་ཉིད་པ་མེད་གསུང་གི་ཡོད་ད། ཡིན་ནའང་ཁོ་ལ་ཚོགས་ཚོགས་ཟེར་ཡི་སྒྲ་ཞིག་ཕ་རིའི་ཚུལ་དུ་འཇུག་གི་ཡོད་རེད་མ་གཏོགས་གཞན་ནི། དངོས་སུ་ཚོགས་ལམ་དང་ཡེ་ཤེས་ཚོགས་ཟེར་ཡའི་ཚོགས་དེ་དངོས་དེ་ཡོད་མ་རེད། ད་འོ་ན་དངོས་དེ་ལ་ག་འདྲ་ཞིག་དགོས་རེད་ཟེར་ན་རྒྱུ་མཚན་འོག་མ་དེ་དགོས་ཀྱི་ཡོད་རེད། ག་རེ་དགོས་ཀྱི་ཡོད་རེད་ཟེར་ན། ཉན་ཐོས་ལས་ཁྱད་པར་དུ་འཕགས་ཤིང་ བསོད་ནམས་དང་ཡེ་ཤེས་ཚོགས་གཉིས་དང་ཟེར་ད། བསོད་ནམས་དང་ཡེ་ཤེས་ཚོགས་གཉིས་དང་། སེམས་ཅན་ཐམས་ཅད་ལ་དུས་ཐམས་ཅད་དུ་བཞུགས་པའི་ཐུགས་རྗེ་ཆེན་པོ་དང་། རྣམ་པ་ཐམས་ཅད་མཁྱེན་པ་ལ་སོགས་པ་མེད་པས་རྫོགས་པའི་སངས་རྒྱས་ལས་དམན་པའི་འབྲིང་པའོ་གསུངས་སོ། ད་འབྲིང་གི་གོ་དོན་ངོ་སྤྲོད་གནང་ག་ལ་ག་ཡོད་ན། བསོད་ནམས་དང་ཡེ་ཤེས་ཚོགས་གཉིས་ཡང་ཡོད་གསུང་གི་འདུག་ལ་མེད་པ་དང་རྒྱུ་མཚན་གཅིག་དེ་རེད་བ། བསོད་ནམས་དང་ཡེ་ཤེས་ཚོགས་གཉིས་དང་། སེམས་ཅན་ཐམས་ཅད་ལ་དུས་ཐམས་ཅད་དུ་བཞུགས་པའི་སྙིང་རྗེ་ཆེན་པོ་དང་། དེ་ནས་རྣམ་པ་ཐམས་ཅད་མཁྱེན་པ་ལ་སོགས་པ་མེད་པས། སངས་རྒྱས་ལས་དམན་པའི་འབྲིང་པའོ། ད་དོན་དག་སྙིང་པོ་དེ་ག་རེ་བཤད་སོང་ཟེར་ན། བསོད་ནམས་དང་ཡེ་ཤེས་ཚོགས་ཟེར་མཁན་དེ་ལ་མཐར་ཐུག་ཡོང་བ་ལ་དངོས་གནས་དྲང་གནས་པ་ག་རེ་ཟེར་ན། རང་གི་ཐོབ་བྱ་མཐར་ཐུག་པའི་བྱང་ཆུབ་དེ་ཉིད་ཐེག་ཆེན་གྱི་བྱང་ཆུབ་དེར་རེད་བ། བགྲོད་པར་བྱེད་པའི་དེ་ནི་ལམ་ཐབས་ཀྱི་ཆ་དང་ཤེས་རབ་ཀྱི་ཆ་དགོས་ཀྱི་ཡོད་རེད་མ་གཏོགས། ཡོད་ཚོད་མེད་ཚོད་ལ་བསོད་ནམས་དང་ཡེ་ཤེས་ཚོགས་ཟེར་གྱི་ཡོད། ད་དོན་དག་སྙིང་པོ་དེ། ཉན་རང་གང་ཟག་གི་རྒྱུད་ལ་བསོད་ནམས་དང་ཡེ་ཤེས་ཚོགས་མཚན་ཉིད་པ་ཅིག་ཡང་མེད་པར་ཁོ་འཕར་བ་ཡི་སྒྲ་དེ་ད་འཇུག་ག་དེ་ཡོད་རེད་མ་གཏོགས། ཚོགས་ཡི་སྒྲ་བ་རང་དངོས་སུ་ཚོགས་འཇུག་གི་ཡོད་མ་རེད། ཚོགས་ཚོགས་ཞེས་ཚོགས་ཚོགས་ཞེས་པའི་སྒྲ་བ་དངོས་སུ་འཇུག་ས་བོ་ད་ག་འདྲ་ཞིག་ལ་འཇུག་གི་ཟེར་ན། རྒྱུ་མཚན་རུ་ཤོད་ན་ག་ལ་ག་རེ་ཤོད་ན་འདུག་ཟེར་ན་ཡིན་པའི་རྒྱུ་མཚན་དེ་རེད་བ། བསོད་ནམས་དང་ཡེ་ཤེས་ཚོགས་གཉིས་དང་ད་འབྲིང་གི་གོ་དོན་ལ་སླེབས་ག་ལ། ད་གཞུང་བ་ཉན་ཐོས་ལས་ཁྱད་པར་དུ་འཕགས་པ་ཡིན་པས་དེ་འབྲིང་ཡིན་པ་དང་། ཡིན་ད་བསོད་ནམས་དང་ཡེ་ཤེས་ཚོགས་གཉིས་མི་འདུག་སེམས་ཅན་ཐམས་ཅད་ལ་དུས་ཐམས་ཅད་དུ་ཐུགས་རྗེ་འཇུག་པའི་ཐུགས་རྗེ་ཆེན་པོ་དེ་ཡང་མི་འདུག་རྣམ་པ་ཐམས་ཅད་མཁྱེན་པ་ལ་སོགས་པ་མེད་པས་རྫོགས་པའི་སངས་རྒྱས་ལས་དམན་པའི་གནས་དེ་འབྲིང་པའོ་ཟེར། ད་འབྲིང་པའི་གོ་དོན་ངོ་གསུམ་མེད་པའི་ཆ་ནས་ཟེར་གྱི་འདུག་བ། བྱས་ཙང་ཁོ་བསོད་ནམས་དང་ཡེ་ཤེས་ཚོགས་པ་ཡོད་ཟེར་གྱི་ཡོད་མ་རེད། རེད་བ། ཁོ་ཚོའི་ཡུལ་ལ། བསོད་ནམས་དང་ཡེ་ཤེས་ཚོགས་ཚོགས་ཟེར་མིང་ཕར་བའི་ཚུལ་དུ་བརྗོད་པའི་གནས་ཚུལ་ཅིག་ཡོང་གི་ཡོད་རེད་དེ། ཁོ་ལ་བསོད་ནམས་དང་ཡེ་ཤེས་ཚོགས་དངོས་མེད་པ་དེ་ག་བ་བྱེད་ཀྱི་ཡོད་རེད་ཟེར་ན། ད་ཁོ་བདེ་བ་མ་རེད་ཟེར་ལབ་སོང་།